ནག་ཆུ་མཚེའུ་གཉིས་རྫོང་གི་འབྲོག་པ་ཡོངས་རྫོགས་ལྷོ་ཁ་གོང་དཀར་རྫོང་གི་སྲིན་བུ་རིར་གནས་སྤོ་བྱས་པའི་རྗེས་སུ། མཚེའུ་གཉིས་རྫོང་ཁུལ་དུ་རྒྱ་ནག་གཞུང་གིས་ས་འོག་གི་གཏེར་ཁའི་འབྱུང་ཁུངས་ལ་རྟོག་ཞིབ་བྱེད་བཞིན་ཡོད་པ་དང་། གནས་སྤོ་ཟིན་པའི་འབྲོག་པ་ཚོར་མཚོན་པ་ཡིན་ན། ལྷོ་ཁར་སྤོས་པའི་རྗེས་སུ་འཚོ་ཐབས་ལ་མུ་མཐུད་དཀའ་ངལ་འཕྲད་བཞིན་ཡོད་པ་གསུང་གི་འདུག་ལ། མཚེའུ་གཉིས་རྫོང་དུ་མཚོན་པ་ཡིན་ན། བོད་པའི་འབྲོག་པ་གནས་སྤོ་བྱས་པའི་རྗེས་སུ་རྒྱ་རིགས་ལས་མི་མང་པོ་སླེབས་ཡོད་འདུག་ཕྱི་ལོ་2019་ལོ་ནས་བཟུང་ནག་ཆུའི་མཚེའུ་གཉིས་རྫོང་དང་། ཉི་མ་རྫོང་། ཨ་མདོ་རྫོང་སོགས་ནས་སྔ་རྗེས་མི་གྲངས་ཁྲི་བཞི་ལྷག་ཙམ་རྒྱ་ནག་གཞུང་གིས་བརྗོད་པར་གཞིགས་ན། ས་མཐོའི་སྐྱེ་ཁམས་ཁོར་ཡུག་གི་གནས་སྟངས་ཞན་པའི་དབང་གིས་འབྲོག་པའི་འཚོ་བ་དང་འཕྲོད་བསྟེན་གྱི་ཆེད་དུ་དམིགས་ཏེ་གནས་སྤོ་བྱས་པར་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་། འབྲོག་པའི་འཚོ་བའི་ཁོར་ཡུག་མེད་སའི་ཞིང་ལས་ཐོན་སྐྱེད་ཀྱི་ས་ཁུལ་ལྷོ་ཁ་ཁུལ་དུ་གནས་སྤོ་བྱས་པའི་རྗེས། འབྲོག་པ་ཚོར་གནས་སྟངས་འདྲ་མིན་གྱི་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་པ་དང་། ལྷོ་ཁ་སྲིན་བུ་རིར་གནས་སྤོ་བྱས་པའི་འབྲོག་པ་ཞིག་གིས། གཞུང་ཕྱོགས་ནས་ས་ཁུལ་གསར་པའི་ནང་ཁང་པ་གསར་པ་དང་སློབ་གྲྭ། སྨན་ཁང་སོགས་ཁོར་ཡུག་གཅིག་བསྐྲུན་ཡོད་ན་ཡང་། འཚོ་ཐབས་ཀྱི་དཀའ་ངལ་ཆེན་པོ་ཡོད་པ་དང་། གཞོན་སྐྱེས་ཚོས་ལག་ཤེས་སྦྱོང་བརྡར་བྱས་ན་ཡང་ལས་ཀ་འཚོལ་རྒྱུར་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་པས། བྱང་ཐང་གི་འབྲོག་པའི་འཚོ་བ་དྲན་ནས་སྡོད་ཡོད་ཅེས་དང་། འདི་ནི། འཚོ་བ་སྐྱེལ་སྟངས་ཀྱི་ཆ་ནས་འགྱུར་བ་ཆེན་པོ་ཞིག་ཡིན་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་རྒྱ་ནག་གཞུང་གི་བརྒྱུད་ལམ་ཐོག་སྲིན་བུ་རིར་གནས་སྤོ་བྱས་པའི་འབྲོག་པའི་ཁྲོད་རྒྱ་ནག་གཞུང་ཕྱོགས་ནས་ལག་ཤེས་ཀྱི་སྦྱོང་བརྡར་སྣ་ཚོགས་སྤྲད་ཡོད་པ་བརྗོད་ཀྱི་ཡོད་པ་རེད། ནག་ཆུ་མཚེའུ་གཉིས་རྫོང་ལ་མཚོན་པ་ཡིན་ན། ས་གནས་ཡུལ་མི་གནས་སྤོ་ཟིན་པའི་རྗེས་སུ་རྫོང་གྲོང་སྟོང་པར་གྱུར་ཡོད་ཀྱང་། རྒྱ་ནག་སོགས་ནས་ཕྱི་མི་ལས་ཀར་ཡོང་མཁན་མང་དུ་ཕྱིན་ཡོད་པའི་ཐོག་རྒྱ་མིའི་ཟ་ཁང་དང་ཚོང་ཁང་ཟིན་མཁན་ས་གནས་འདིར་ཡོད་པ་མ་ཟད། ད་དུང་མཚེའུ་གཉིས་རྫོང་གྲོང་ནང་དུ་སློབ་གྲྭའི་འཛིན་གྲྭ་སྟོང་པ་ཆགས་ཡོད་པ་དེ་དག་གི་ནང་ཕྱི་མི་ལས་ཀར་ཡོང་མཁན་གྱི་སྡོད་ཁང་ཆགས་ཡོད་པ་ཡུལ་སྐོར་བའི་བརྙན་ནང་དུ་མཐོང་རྒྱུ་ཡོད་པ་རེད། ནག་ཆུ་ཁུལ་གྱི་གནས་སྟངས་ཤེས་མཁན་བོད་ནང་གི་མི་སྣ་གཞན་ཞིག་གིས། མཚེའུ་གཉིས་རྫོང་ནང་དུ་རྡོ་སྣུམ་ཐོན་ཡོད་པ་དང་། ཚ་གཏེར་གྱི་མཚེའུ་ཡོད་པས་གསར་སྤེལ་གྱི་ལས་གཞི་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་སོགས་ཡོད་པ་བརྗོད་ཀྱི་འདུག་ཅིང་། ཡུལ་སྐོར་བའི་བརྙན་པར་ནང་། བུ་རོག་གངས་རིའི་འཁྱགས་རོམ་ལ་རྒྱལ་ཁབ་ཀྱི་ས་གཞི་རྟོག་ཞིབ་བྱེད་མཁན་དང་གཞུང་གི་ཆོག་མཆན་ཡོད་པའི་ཚོགས་པ་མ་གཏོགས་ཡུལ་སྐོར་སྤྲོ་འཆམ་པ་གཏོང་གི་མེད་པར་འགྲེལ་བརྗོད་བྱེད་ཀྱི་འདུག་ཕྱི་ལོ་2025་ལོར་བོད་བྱང་ཐང་མཚེའུ་གཉིས་རྫོང་ཁོངས་སུ་ས་གཞི་བརྟག་དཔྱད་བྱས་པ་བརྒྱུད། རྒྱ་ཁྱོན་ཆེ་བའི་ས་ངོས་ནས་ཐོན་པའི་ལྕགས་རིགས་ཁྲོ་གཏེར། Chromite། ཞེས་པ་གསར་དུ་རྙེད་ཡོད་པ་དང་། གཏེར་རྡོའི་སྤུས་ཚད་མཐོ་བ་སོགས་ཐོག་མའི་བརྟག་དཔྱད་དང་ཞིབ་འཇུག་ལས་མངོན་གྱི་ཡོད་པ་བརྗོད་འདུག་གཞན་ཡང་། མཚེའུ་གཉིས་རྫོང་གི་ནང་དུ་ཉི་འོད་གློག་འདོན་འཕྲུལ་ཆས་གཞི་རྒྱ་ཆེན་པོའི་ཐོག་ནས་བཙུགས་ཡོད་པ་དེ། ནུས་པའི་འབྱུང་ཁུངས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། མིང་འདོན་གནང་འདོད་མེད་པའི་མི་སྣ་གཞན་ཞིག་གིས་ལོ་རབས་60་དང་70་ནས་འགོ་བཙུགས་ཏེ། བོད་ཀྱི་བྱང་ཐང་ཁུལ་དུ་རྡོ་སྣུམ་གྱི་འབྱུང་ཁུངས་ཡོད་པར་དོ་སྣང་ཆེན་པོ་བྱུང་ཡོད་པ་དང་། ལོ་རབས་80་དང་90་འི་ནང་། རྒྱ་ནག་གི་རྡོ་སྣུམ་ཟེར་བ་སོགས་དབུས་ཀྱི་ཁེ་ལས་ཚན་པ་ཁག་གིས་སྔ་རྗེས་སུ་བོད་དུ་བསྐྱོད་ནས་འཚོལ་ཞིབ་ཀྱི་ལས་དོན་འགོ་བཙུགས་པ་དང་། དེ་ནས་ས་མཐོའི་སྐྱེ་ཁམས་ཡུལ་སྤོས་ལས་དོན་ཟེར་བ་སྤེལ་འགོ་བཙུགས་ཡོད་པ་རེད་ཅེས་དང་། ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ལོ་2024་ཕྱི་ཟླ་5་པའི་ཚེས་24་ཉིན་མང་ཚོགས་ལ་སློབ་གསོ་སྤྲད་དེ་གྲོང་གསེབ་ཀྱི་བོད་མི་རྣམས་གནས་སྤོ་བྱེད་པ་ཞེས་མིང་བྱང་དུ་འཁོད་པའི་ཤོག་གྲངས་71་ཅན་གྱི་སྙན་ཐོ་ཞིག་བཏོན་པའི་ནང་། བོད་ས་ཁྱོན་ཡོངས་སུ་བོད་མི་འབུམ་7་ལྷག་ཙམ་གནས་སྤོ་བྱེད་པའི་ལས་གཞི་ལག་བསྟར་བྱེད་བཞིན་ཡོད་པ་གསལ་སྟོན་བྱས་ཡོད་པ་རེད།